ཨ་མི་རི་ཀ་ནི་སོ་སོའི་མི་སེར་ཚང་མར་འཕྲོད་བསྟེན་ལྟ་སྐྱོང་མི་སྤྲད་མཁན་གྱི་བཟོ་ལས་ཡར་རྒྱས་ལྡན་པའི་རྒྱལ་ཁབ་གཅིག་པུ་དེ་ཡིན་པ་རེད། 2020ལོར་འཕྲོད་བསྟེན་འགན་སྲུང་མེད་མཁན་མི་འབོར་གྱི་བརྒྱ་ཆ་8.6འམ་མི་ས་ཡ་28ལ་འཕྲོད་བསྟེན་འགན་སྲུང་མེད་པ་ཨ་མི་རི་ཀའི་མི་འབོར་ཞིབ་བཤེར་ལས་ཁུངས་ཀྱི་གནས་བསྡུས་ནང་གསལ་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་མི་གྲངས་དེ་ཉུང་དུ་གཏོང་འདོད་གནང་གི་ཡོད་པ་རེད། Proposed rule is finalized. Starting next year, working དེ་རིང་གྲོས་འཆར་བཏོན་པ་དེ་གཏན་འབེབས་བྱེད་ཐུབ་ན་ལོ་རྗེས་མ་ནས་ཨ་མི་རི་ཀའི་ལས་རྩོལ་བའི་ནང་མི་ཚང་མ་ལ་འཕྲོད་བསྟེན་འགན་སྲུང་འགན་ཁུར་ཡོད་པ་ལྟར་དངུལ་སྤྲད་ཐུབ་པ་བྱ་རྒྱུར་རོགས་པ་ཐོབ་ཀྱི་རེད། ནང་མི་ཚང་མར་ཐོབ་ཀྱི་རེད། Everyone in the family. གཟའ་མིག་དམར་ཉིན་ཕོ་བྲང་དཀར་པོར་སྲིད་འཛིན་ཟུར་པ་ཨོ་བྷ་མར་མགྲོན་འབོད་གནང་བའི་ཐོག་སྲིད་འཛིན་ཇོ་བྷའི་ཌེན་གྱིས་གྲོས་འཆར་དེ་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་2010ལོར་ཕྱི་ཟླ་3པར་མི་སྐྱོ་བར་དམིགས་ཏེ་འཕྲོད་བསྟེན་ལྟ་སྐྱོང་གི་གྲོས་འཆར་ལ་མཚན་རྟགས་བསྐྱོན་ནས་ཁྲིམས་བཟོས་པ་དང་། ཁྲིམས་དེའི་མིང་གཞན་ནི་ཨོ་བྷ་མ་ཁེར་ཟེར་གྱི་ཡོད་པ་རེད། ཁོང་གི་སྲིད་འཛིན་ལས་ཡུན་2017ལོར་རྫོགས་པ་ནས་བཟུང་བདུན་ཕྲག་འདིར་ཕོ་བྲང་དཀར་པོར་ཕེབས་པ་ཐེངས་དང་པོ་ཆགས་འདུག་སྲིད་འཛིན་ཨོ་བྷ་མས་ཇོ་བྷའི་ཌེན་ང་གཉིས་ཀྱིས་ལས་ཀ་མང་པོ་མཉམ་དུ་བྱས་མྱོང་ཡོད། འོན་ཀྱང་འཕྲོད་བསྟེན་ལྟ་སྐྱོང་ཡག་ཏུ་གཏོང་ནས་རྒྱལ་ཁབ་འདིའི་མི་ས་ཡ་མང་པོར་ལྟ་སྐྱོང་མང་དུ་ཐོབ་རྒྱུ་ཡིན་པ་དེ་ལས་ལྷག་པ་ངས་སྤོབས་པ་བྱེད་དགོས་པ་མི་འདུག But nothing made me prouder than providing better health care and more protections to millions of people across this country. སྲིད་འཛིན་བྷའི་ཌེན་གྱིས་འགྱུར་བ་གཏོང་རྒྱུའི་གྲོས་འཆར་དེས་འཕྲོད་བསྟེན་ལྟ་སྐྱོང་ནང་ནང་མིའི་སྐྱོན་གནད་ཟེར་བ་དེ་སེལ་ཐུབ་ཀྱི་ཡོད། ད་ལྟའི་འགྲོ་སྟངས་ལ་གཞིགས་ན། ལས་བྱེད་ཞིག་གིས་ལས་ཁུངས་བརྒྱུད་ནས་འཕྲོད་བསྟེན་འགན་སྲུང་ཉོས་པའི་སྐབས་ལ། ཁོ་རང་གི་ནང་མི་རྣམས་ཀྱི་འཕྲོད་བསྟེན་འགན་སྲུང་སྤྲད་ཐུབ་ཆེད་ཁྲལ་སྤྲད་པའི་སྐབས་ལ་ཆག་ཡང་ཐོབ་ཀྱི་མེད་པ་རེད། དེ་འདྲའི་གནས་སྟངས་ནང་ཚུད་མཁན་མི་ས་ཡ་5ཡོད་པ་ཕོ་བྲང་དཀར་པོས་བཤད་ཡོད་པ་རེད། གྲོས་ཚོགས་འོག་མའི་སྔོན་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་མཐུན་ཚོགས་པའི་ཁེ་ཝིན་བྷ་རེ་ཌི་ཡིས་སྲིད་འཛིན་བྷའི་ཌེན་གྱིས་བཀའ་རྒྱ་བེད་སྤྱོད་ལོག་པར་བཏང་བ་བརྩིས་པ་དང་། གྲོས་འཆར་དེར་སྐྱོན་བརྗོད་གནང་འདུག་ཨ་རིའི་རྒྱལ་ཁབ་ཀྱི་འཕྲོད་བསྟེན་ལྟ་སྐྱོང་གི་ལམ་ལུགས་ནི་གཞུང་གི་རོགས་རམ་དང་སྒེར་གྱི་ཚོང་ལས་ཁང་དང་ལས་ཁུངས་བརྒྱུད་ནས་ཐོབ་རྒྱུའི་འགྲོ་སྟངས་གཉིས་ཡོད་པས། ཨ་རི་བ་བརྒྱ་ཆ་65ཙམ་གྱི་འཕྲོད་བསྟེན་ལྟ་སྐྱོང་སྒེར་གྱི་འཕྲོད་བསྟེན་འགན་སྲུང་བརྒྱུད་ནས་ཐོབ་ཀྱི་ཡོད་པ་དང་། མི་འབོར་གྱི་བརྒྱ་ཆ་ལྷག་མ་རྣམས་མེ་ཌི་ཁེར་དང་མེ་ཌི་ཁེཌ་སོགས་གཞུང་གི་རིན་མེད་ཐོག་གནང་བའི་འགན་སྲུང་ཐོབ་ཀྱི་ཡོད་པ་རེད། This is a country that is very much oriented toward the private sector, the employer. རྒྱལ་ཁབ་འདི་ནི་སྒེར་གྱི་ཚོང་ལས་ཚན་པར་ཤུགས་ཆེན་པོ་བསྟེན་མཁན་རེད། སྒེར་གྱི་ལས་ཁུངས་དང་ཚོང་ལས་ཁང་གི་ལས་བྱེད་པར་འཕྲོད་བསྟེན་སོགས་ཀྱི་ཁེ་ཕན་སྤྲོད་ཀྱི་ཡོད་པར་བརྟེན། ང་ཚོའི་རྒྱལ་ཁབ་ནང་ནང་མི་ཚང་མར་རིན་མེད་ཐོག་འཕྲོད་བསྟེན་ལྟ་སྐྱོང་ཐོབ་ཀྱི་མེད་པ་རེད། ཁའི་སར་ནང་མིའི་ཐེབས་རྩ་ཁང་གིས་ཉེ་ཆར་བསམ་ཚུལ་བསྡུ་རུབ་བྱས་པར་གཞིགས་ན། མི་སྐྱོ་བར་དམིགས་པའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཊམ་འཛིན་སྐྱོང་སྐབས་ལ་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཁྲིམས་དེ་རྩིས་མེད་གཏོང་ཐབས་མང་པོ་བྱས་ཀྱང་ལམ་ལྷོང་ཕྱིན་མེད་པ་རེད། སྐུ་ཞབས་བྷའི་ཌེན་གྱིས་སྲིད་འཛིན་གྱི་འགན་བཞེས་པ་ནས་བཟུང་མི་སྐྱོ་བར་དམིགས་པའི་འཕྲོད་བསྟེན་ལྟ་སྐྱོང་གི་ལས་རིམ་ནང་ཞུགས་མཁན་དང་མཐུན་རྐྱེན་ཐོབ་མཁན་མང་ཤོས་ཆགས་ཡོད་པ་རེད། ཁྲིམས་དེ་ལ་བརྟེན་ནས་འཕྲོད་བསྟེན་འགན་སྲུང་མེད་མཁན་མི་ས་ཡ་མང་པོར་འཕྲོད་བསྟེན་འགན་སྲུང་ཐོབ་ཡོད་པ་རེད། ཕེཊ་སི་ཝི་ཌ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།